ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་ཁབ་གཙག་རི་མོ་སྒྱུ་རྩལ་བ་རྟ་མགྲིན་ཚེ་བརྟན་ལགས་ནི་བོད་མདོ་སྨད་བིས་མདོ་རུ་སྐྱེས་པ་དང་། 2001་གི་ལོ་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་ཤེས་རབ་དགའ་ཚལ་གླིང་དུ་སློབ་སྦྱོང་བྱས་འདུག། 2008་ཀྱི་ལོ་རྒྱ་གར་རྡ་རམ་ས་ལ་རུ་རྟ་མགྲིན་སྒྱུ་རྩལ་ཁང་གསར་འཛུགས་བྱས་ནས། ད་ཆེད་ལས་ཁབ་གཙག་རི་མོ་འབྲི་འགོ་ཚུགས་ཏེ། ད་ལྟའི་བར་དུ་འཛམ་གླིང་གི་ས་ཕྱོགས་མང་བ་ཟིག་ག་ཕེབས་ནས་མིའི་གཟུགས་པོའི་ཐོག་ལ་ཁབ་གཙག་རི་མོ་འབྲི་བཞིན་ཡོད་པ་རེད། 2013་ལོ་ནས་རྟ་མགྲིན་ཚེ་བརྟན་ལགས་ཨ་མི་རི་ཀའི་ནང་གནས་སྤོར་བྱས་ནས། དེང་སྐབས་ཡིན་ན་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་ཕོར་ཊི་ལན་ཌི་གྲོང་ཁྱེར་ནང་གནས་སྡོད་བྱས་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་བོད་ཀྱི་ཁབ་གཙག་རི་མོ་འབྲི་མཁན་རྟ་མགྲིན་ཚེ་བརྟན་ལགས་དང་མཉམ་དུ་ཁོང་གི་རི་མོ་སྒྱུ་རྩལ་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་རྟ་མགྲིན་ཚེ་བརྟན་ལགས་སི་ཀེབ་བརྒྱུད་ནས་ང་ཚོ་ལས་རིམ་འདི་ནང་ལ་ཕེབས་པར་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ཁྱེད་རང་གི་ད་མི་གི་གཟུགས་པོའི་ཐོག་ལ་ཁབ་གཙག་རི་མོ་འབྲི་བཞིན་པ་རེད། ཅིག་ད་བོད་པ་ཅིག་གི་ཁབ་གཙག་རི་མོ་ཡོངས་གྲགས་ཀྱི་འབྲི་གོ་ནོ་ཕལ་ཆེར་ཐེངས་དང་པོ་དེ་ཡིན་གྱི་རེད། ཁྱེད་རང་གི་ཐོག་མར་དུ་ཁབ་གཙག་རི་མོ་ཟེར་ན་ཆི་མོ་ཟིག་གོ་དགོས་ལ་དེ་ངོ་སྤྲོད་ཅིག་བྱོས་ར། ད་ཐོག་མ་དེ་ངས་འགོ་བཙུགས་དུས་ཙམ་པ་ལ། ད་ང་རང་ཡིན་ན་ཅིག་ཕྱི་རྒྱལ་གྱི་ཁབ་གཙག་རྒྱག་སྟངས་དེ་འདྲས་མཐོང་ཡོད་མ་རེད། ཁབ་གཙག་འབྲི་ཡ་གི་འཕྲུལ་ཆས་དེ་འདྲས་མཐོང་ཡོད་མ་རེད། ད་འགོ་བཙུགས་དུས། ད་འདི་འདྲས་ཅིག་འགོ་བཙུགས་རེད། ད་ཤེས་རབ་དགའ་ཚལ་གླིང་ལ་ན་ཡོད་དུས་ཙམ་པ་ནི་ང་ཚོ་རོགས་པ་དེ་ཚོ་མང་པོ་ཅིག་ཨ་ནི་སོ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 ་གི་ཁབ་བཙུགས་བྱ་རྒྱུ་དེ་འདྲས་མང་པོ་ཅིག་མཐོང་ནས། ཨ་ནི་འདི་ངས་ད་འཕྲུལ་ཆས་འདྲ་བོ་ཅིག་སྒང་ནས་བཟོས་ན། ཨ་ནི་མགྱོགས་པོ་ཡོང་ས་རེད། དེ་འདྲས་འདྲ་བོ་ཅིག་བསམ་བྱས། ཨ་ནི་ངས་ད་ཅིག་ཁབ་ཡིན་ན་འདྲ་འདུག། ཨ་ནི་དེ་མི་ཤིང་གི་འཕྲུལ་ཆས་དེ་ཨ་ནི་ད་ལྟ་ང་ཚོ་དེ་འདི་ལབ་དགོས་པ་དེ། སྔས་མ་ཡིན་ན་ཀེ་སེ་ཊི་བླུགས་ས་གི་ཊེབ་ལབ་གི་འདུག། འོ་འདི་འདྲའི་གི་ནང་ལོགས་ཡོད་དུས་ཨ་ནི་ཅིག་གློག་འགྲོ་ས་ཅིག་ཡོད་རེད། འོ་འདི་དེ་བེད་སྤྱོད་བཏང་གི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 ་ད་མང་པོ་ཅིག་བཟོས་ནས། ཨ་ནི་ངས་ད་ཁབ་གཙག་རྒྱག་གི་འཕྲུལ་ཆས་དེ་ད་ཨ་ནི་གསར་གཏོད་བྱེད་ཐུབ་བྱུང་རེད། དེ་ནས་ད་ང་རོགས་པ་ངའི་ཕ་གཅིག་པ་ཅིག་ཡོད་རེད། གྲགས་པ་ལབ་མཁན་ཅིག་ཡོད། ཁོ་རང་ཨ་ནི་དྲིས་ནས་ནི་ད་ངས་འདི་མིང་འདྲ་བོ་ཅིག་དགོས་འདུག། ད་ལས་ཁོ་བསམ་བློ་བཏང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 ་ནས་ཁབ་གཙག་རི་མོ་ལབ་བྱས་ན་ནི་དཔེ་ད་ཐུང་ཐུང་ཨ་ནི་འདུམ་བདེ་བོ་འདུག་ཟེར་ནས་ད་དེ་འདྲ་འདྲ་བོ་ཅིག་ད་ང་གཉིས་ཀྱིས་གཏན་འདྲ་བོ་ཕེར། ད་དེའི་རྗེས་ལ་ནི་ཡང་ལུས་ཐོག་ཁབ་གཙག་རི་མོ་ལབ་ནས་ད་དེ་འདྲའི་ཅིག་བཟོ་རེད། ད་ཡིན་ནའི་ལས་ད་གཞི་བཞག་ས་དེ་ད་ཁབ་གཙག་རི་མོ་ལབ་ནས་ད་འགོ་བཙུགས་དུས་ནས་ཨ་ནི་དེ་འདྲའི་འདྲ་བོ་ད་མིང་འདུག་སེ་བྱས་ནས་ཐོགས་རེད། ད་དེའི་རྗེས་ལ་ད་ང་རང་ཡང་ཅིག་ཁབ་གཙག་རི་མོ་གི་ད་དངོས་གནས་དྲང་གནས་ཀྱི་ནང་ད་ཅིག་སོ་སོ་ཆེད་ལས་སྒང་ནས་གི་ཅིག་བྱེད་དགོས་ལ་དེ་ག་འདྲས་སླེབས་རེད་ན་ན། ཨ་ནི་ང་ད་ཐེངས་མ་གཅིག་ནི་རྡ་རམ་ས་ལ་སླེབས་དུས། ཨ་ནི་རྡ་རམ་ས་ལ་ཨ་ནི་དེ་ཉི་ཧོང་གི་བུ་མོ་གཅིག་གིས་ཨ་ནི་བོད་པ་གི་རི་མོ་སྦྱངས་ནས། ཨ་ནི་ཁོ་རང་གི་སྟོན་པ་དང་ཨ་ནི་སྒྲོལ་མ་དང་དེ་འདྲས་ད་ཨིན་ཇི་དེ་ཚོ་གི་རྐུབ་སྒང་ལ་རྒྱབ་ལྗོངས་འདྲ་བོ་དང་དེ་འདྲས་མང་པོ་ཞིག་མཐོང་སོང་། དེ་འདྲས་མཐོང་དུས་ཙམ་པ་ཨ་ནི་ང་རང་འོ་ད་ང་འདིའི་སྒང་ནས་གི་ནི་ཆེད་ལས་ཅིག་མ་འོངས་པ་ཨ་ནི་བོད་པ་རང་གི་མི་གཅིག་ལས་ནས་ཨ་ནི་སོ་སོ་གི་རི་མོ་དེ་བྲིས་ཆོག་པ་དང་མ་ཆོག་པ་དེ་སོ་སོ་གི་ཐག་བཅད་ནས་ཨ་ནི་འགྲོ་ཐུབ་ན་ཡག་པོ་འདུག་བསམ། དེ་མ་ཡིན་པའི་ཨ་ནི་ངས་ད་ཅིག་ཨིན་ཊར་ནེཊ་ནང་བཙལ་དུས་ང་ཚོ་ཅིག་ད་གུ་གལ་ལ་དེ་འདྲ་ནང་བཙལ་དུས་ཨ་ནི་Tibetan tattoo ལབ་དུས་ང་ཚོ་བོད་པ་རྐང་གཅིག་གི་ཐོན་ཡ་མེད་ཅིག་ཨིན་ཇི་དཔེ་མང་པོ་ཐོན་ཡོང་གི་འདུག། ད་དེ་བྱེད་དུས་ཨ་ནི་ད་སོ་སོ་བོད་པ་རང་གི་མི་གཅིག་ད་དྲ་རྒྱ་གི་ཁག་ཡིན་ན་ར་ད་སོ་སོ་བོད་པ་རང་གི་མི་གཅིག་གི་འཇུ་ཐུབ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་ནས་ཨ་ནི་དེའི་སྒང་ད་དངོས་གནས་ རེད། འབད་བརྩོན་འདྲ་བོ་བྱས། རེད། རྩ་བའི་ཁྱེད་རང་གི་ཁབ་གཙག་རི་མོ་ཟེར་ཡ་དེ་མྱི་གི་གཟུགས་པོའི་སྒང་ང་ད་ཁབ་ཀྱིས་གཙག་ཡས་དེ་དང་རི་མོ་འབྲི་གོ་ནོ་དེ་གོ་དགོས་པ་རེད་བ། རེད་རེད་རེད། རེད། ད་དེ་ཡིན་ན་ཅིག་བོད་ཀྱི་སྲོལ་རྒྱུན་ནང་ན་དེ་མོ་ཡོད་གི། ཁྱེད་རང་གིས་དེ་ལ་ཞིབ་འཇུག་ར་ཚུལ་བྱས་མྱོང་། ངས་སྔས་མ་འདི་དེའི་སྐོར་ལ་མང་པོ་ཅིག་ད་སོ་སོ་གི་འགྲོ་ནས་ཅིག་བྱེད་དགོས་བསམ་སོང་། ནི་ད་བོད་པ་གི་ཁུངས་འདེད་ས་དེ་ད་ང་རང་བསམ་བློ་བཏང་ན་གཉིས་སྒང་ན་འགྲོ་གི་འདུག། བོད་པ་གི་ད་སྲོལ་རྒྱུན་གི་སྒང་ནས་ཡིན་ན་འདྲ་འདུག། ད་རྗེས་ནས་ད་ཁབ་གཙག་དེ་སྤྱི་ཚོགས་ནང་དར་ཡ་དེ་རིགས་གཅིག་དེ་ད་པད་མ་བཀོད་པ་ལབ་ཡ་ཅིག་འདུག། ད་རྒྱ་གར་ནང་ལ་ད་ལྟ་གཞིས་ཆགས་སྡོད་རྒྱུ་པད་མ་བཀོད་པ་ལབ་ཡ་དེ་ད་ས་སྔས་མ་ད་ཅིག་ང་ཚོ་རྙིང་མ་ཡོད་པ་བེམ་བུ་གི་ཁབ་གཙག་རྒྱག་ཡ་དེ་འདྲའི་གི་ཁོང་ཚོ་ལུགས་སྲོལ་འདུག། ཨ་ནི་སོ་སོ་གི་མི་གི་རྒྱུད་པ་བྱས་ནས་ནི་རྒྱག་ཡ་དེ་འདྲ་འདུག། ད་དེ་དེང་སང་ད་འཛམ་བུ་གླིང་གི་སྒང་ལ་ཡིན་ན་ར་མ་རི་ཡ་ལ་ད་ཁོང་ཚོ་ཚང་མ་གི་ད་ཁབ་གཙག་གི་ཁུངས་དེ་འདེད་ས་དེ་འོ་འདུག་སེ་བྱས་ནས་ད་གདོང་པ་སྒང་བྲིས་ཡ་ད་དེ་ཚོ་ཚང་མ་དེ་ཁུངས་འདེད་གི་འདུག། ད་ང་ཚོ་བོད་པ་ཡིན་ན་དེ་ད་ག་རང་འདུག། ཡིན་ནའི་ལས་ད་ཆེད་ལས་སྒང་ལ་ད་འདི་ཁབ་གཙག་རི་མོ་གི་ཚོང་འདྲ་བོ་རྒྱག་ཡ་འདི་ཆེད་ལས་བྱེད་ཡ་དེ་འདྲ་ད་བོད་པ་ནང་ལ་ད་དཀོན་པོ་རེད་ཤག། དེ་མ་ཡིན་པའི་ད་སོ་སོ་མི་སྒེར་གི་བྲིས་ཡ་ཙ་རི་ཙུ་རི་བྲིས་ཡ་དེ་འདྲ་ད་བོད་པ་སྒང་མང་པོ་བྱུང་ཤག། རེད། ད་ལྟ་ཁྱེད་རང་གསུང་ཡ་ནང་བཞིན་ད་ཆེད་ལས་གི་ཅིག་ཁབ་གཙག་རི་མོ་བྲིས་བོ་ཁྱོད་ཕལ་ཆེར་དང་པོ་ཡིན་གྱི་རེད། ད་ཁབ་གཙག་རི་མོ་འབྲི་ད་ཚོ་ཅིག་ད་མྱི་གི་གཟུགས་པོ་སྒང་རི་མོ་འབྲི་དགོས་ནི་རེད། རི་མོ་དེ་བྲིས་ཚར་སོང་ན་དེ་སུབ་རྒྱུ་ར་དེ་མོ་དེ་ར་དཀའ་ངལ་ཡོད་ཀ། དེ་རིང་སྒང་ལ་མང་ཆེ་ཤོས་དེ་རི་མོ་ག་རེ་ག་རེ་འབྲི་གི་ཡོད་ཁྱེད། ད་རི་མོ་དེ་ད་གཙོ་བོ་ཆེ་ཤོས་དེ་ད་ངས་ག་དུས་ན་སོ་སོ་གི་བོད་པ་གི་ད་ཅིག་རི་མོ་གི་འགྲོ་སྟངས་ཡིན་ན་ཆོག་གི། བོད་པ་གི་ཅིག་རི་མོ་གི་ད་ཅིག་བཟོ་ལྟ་ཡིན་ན་ག་རེ་ཡིན་ན་ད་བོད་པ་གི་དེ་གང་ཐུབ་ཐུབ་ཡོང་ཡ་བྱེད་དགོས་རེད། ད་ཡིན་ནའི་ལས་ད་འདེམས་ཀ་དེ་ད་ང་ཚོ་གི་ལག་པ་ལ་ཡོད་མ་རེད། ག་ལ་ནི་ངས་ཕར་བསྟན་ཡ་ད་རི་མོ་དེ་འགྲེལ་བཤད་རྒྱག་ཡ་ད་དེ་ཚོ་ཚང་མ་ད་ངས་ག་དུས་ན་ང་རང་ཕར་འགྲེལ་བཤད་རྒྱག་རིང་འདི་དོན་དག་འདི་འདྲ་རེད་ལ། ད་བོད་པ་གི་སོ་སོ་གི་རི་མོ་ཡིན་ན་ག་རེ་ཡིན་ན་དེ་ཕར་གང་ཐུབ་ཐུབ་གི་ཕར་ཅིག་ཁྱབ་ཆེ་ཡར་གཏོང་ཡ་བྱེད་དགོས་རེད། ཡིན་ནའི་ལས་ཡང་འབྲི་མཁན་དེ་གི་ལག་པ་ལ་ད་མང་ཆེ་བ་ཟིག་འདེམས་ཀ་ཡོད་རེད། ཁོ་རང་ང་འདི་འདྲ་ཅིག་དགོས་ལབ་ན་ད་ངས་དེ་འདི་འདྲ་ཅིག་འབྲི་དགོས་ཆགས་གི་རེད། མ་གཞི་ཡང་ང་རང་གི་འདོད་པ་ནང་བཞིན་གི་བཟོ་ཡ་དེ་འདྲ་ཡང་ཞེ་དྲག་ཡོད་མ་རེད། རེད་རེད། ད་ནུབ་ཕྱོགས་ན་ཡིན་ན་ཁབ་གཙག་རི་མོ་དེ་ལུས་ཐོག་འབྲི་རྒྱུ་དར་ཁྱབ་ཚད་ཆེན་པོ་རེད། མཚམས་མཚམས་མ་ཅིག་ལམ་ཁར་བསྟན་འགྲོ་རི་ཐ་ཚོ་ད་ཕྱི་རྒྱལ་གི་མྱི་དེ་ཚོ་གི་ཨོཾ་མ་ཎི་པདྨེ་ཧཱུྃ་དེ་འདྲའི་ཅིག་སྐེ་གི་སྒང་ང་བྲིས་ཡོད་པ་དང་ལག་པ་སྒང་ང་བྲིས་ཡོད་པ་དེ་འདྲའི་མཐོང་གི་འདུག་ཁྱེད་རང་གི་མང་ཆེ་ཤོས་དེ་ཅིག་ཡི་གེ་འབྲི་གི་ཡོད་རེད། ཡང་ན་བོད་ཀྱི་རི་མོ་འབྲི་རི་ཐ་ཚོ་ཁོ་ཚོ་གི་གདམ་ཁ་ཆེ་ཤོས་དེ་ཆི་ཟིག་ཡིན་གི་འདུག་ངས་ལྟ་བས་ན་ད་ངས་བྲིས་ཡ་དེ་མང་ཆེ་བ་ད་ང་ཚོ་ད་ཡི་གེ་རང་ད་བོད་པ་གི་ཡིག་གཟུགས་ལབ་དགོས་ར། ཨིན་ཇི་ལབ་ན་Tibetan calligraphy། ད་དེའི་སྒང་ནས་ངས་ད་བཟོ་ལྟ་འདྲ་མི་འདྲ་བཟོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཡ་མང་པོ་རེད། ད་ག་རེ་དཔེ་ཆ་བཞག་ན་ཅིག་ནང་ཆོས་དོ་སྣང་ཡོད་མཁན། ཨ་ནི་ཡང་ན་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དེ་འདྲ་འགྲོ་མྱོང་མཁན་དེ་ཚོ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་གི་ཡི་གེ་དེ་མང་ཆེ་བ་ངོས་ཟིན་གི་འདུག་ད་དེ་ཤེས་གི་འདུག་དེ་སྒང་བོད་པ་གི་prayer flag གི་དེ་རླུང་རྟ་དེ་ཡང་སྐད་གྲགས་ཆེན་པོ་ཡིན་དུས་ཙམ་པ། ད་དེའི་སྒང་ནས་ཁོ་ཚོ་གི་མང་ཆེ་བ་གི་ད་དང་པོ་དེ་ཨ་ནི་mantras དེ་ཨོཾ་མ་ཎི་པདྨེ་ཧཱུྃ་དེ་ད་ཅིག་ཁྱབ་ཆེ་ཤོས་འདྲ་བ། ད་མང་ཆེ་བ་གི་ངོ་ཤེས་འདི་འདྲ་འདྲ་བ་ཆ་དེ་ད་དངོས་གནས་རྒྱག་མཁན་དཔེ་མང་པོ་རེད། ད་དེའི་སྒང་ལ་ང་རང་ག་དུས་ན་འགྲེལ་བཤད་བྱས་ནས་ད་ང་ཚོ་བོད་པ་དང་རྒྱ་གར་གི་ལུགས་སྲོལ་འདྲ་བ་བྱས་ན་ཨ་ནི་ད་ཅིག་སྔགས་ཡིག་འདྲ་བོ་དང་ཨོཾ་མ་ཎི་པདྨེ་ཧཱུྃ་ད་དེ་འདྲའི་གི་mantra དེ་ཚོ་ཚང་མ་ཡིན་ན་གཟུགས་པོ་གི་དེ་སི་ཡ་རྒྱག་དགོས་ཡ། ད་དེ་འོ་ད་དེ་འདྲ་འདྲ་བོ་ངས་ག་དུས་ན་རང་སོ་སོ་འགྲེལ་བཤད་བྱས་ཏེ། རེད། ད་དེ་མྱི་གི་གཟུགས་པོ་སྒང་ང་ཁབ་གཙག་གི་རི་མོ་འབྲི་དགོས་ཅིག་གང་ཅིག་འཕྲོད་བསྟེན་སྒང་ནས་ར་དོ་སྣང་ཆེན་པོ་ཡེད་དགོས་ཀྱི་རེད། ཅིག་དེ་ལ་ཅིག་ཚད་ལྡན་འདྲ་མོ་ཡོང་ཡ་ལ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ད་ཁྱེད་རང་གི། ད་དེའི་སྒང་ད་ང་རང་གི་ཡིན་ན་ཅིག་འབད་བརྩོན་འདྲ་བོ་ཞུ་ཆེ་རེད། ད་སྔས་མ་སྔས་མ་ཡིན་ན་ང་རང་འདྲ་བོ་འཕྲུལ་ཆས་དེ་ང་རང་གི་བཟོ་ཡོད་རེད། ཁབ་དེ་ངས་བཟོ་དགོས་རེད། ད་ཚང་མ་སོ་སོ་ག་ནས་ཡིན་དུས་ཙམ་པ་ཨ་ནི་ང་2006ལོ་ལ་ཨ་ནི་ང་ཨ་རི་ལ་ཡོང་རྒྱུ་ངས་རོགས་པ་བྱེད་ཐུབ་ཡོད། ད་ཁོ་རང་ང་བསྟེན་དོན་ནི་ད་གཙང་མ་བྱེད་དགོས་ཡ། ད་འདིའི་ཁ་ལ་ནི་ཁྲག་འདྲེས་འགྲོ་དུས་ནི་ན་ཚ་འདྲ་མི་འདྲ་ཡོང་དགོས་ར། དེ་བྱེད་དུས་ནི་ཁོ་སྨན་ཁང་ནང་བཞིན་གྱི་གཅིག་པ་གཙང་མ་བྱེད་དགོས་དུས་ནི་ང་རང་འདྲ་བོ་ཡིན་ན་ད་ཅིག་འདི་ཁ་ས་nurse དེ་འདྲ་འདྲ་བོ་ཏིས་ཏིས་ཅིག་སྦྱང་། དེ་ནས་ད་སོ་སོ་nurse དེའི་སྒང་ཡང་དོ་སྣང་འདྲ་བོ་བྱས་ནས་ནི་ཅིག་ད་གཙང་མ་བྱེད་སྟངས་ནང་གི་གཙང་མ་བྱེད་སྟངས་དེ་ཚོ་ཚང་མ་སྦྱངས་ནས་ད་གཞི་ནས་2006ལོ་ལ་ནི་ངས་ད་ཁ་ས་ད་ངའི་འཕྲུལ་ཆས་དེ་ཚོ་ཚང་མ་བརྗེ་བོ་བརྒྱབ་ཚར་རེད། དེ་ནས་ད་2007གི་དཀྱིལ་མ་དེ་ཚོ་ནས་ནི་ང་རང་རང་གི་ཨ་ནི་རྡ་རམ་ས་གི་ད་ཁབ་གཙག་རི་མོ་ཁང་ལ་ནི་ད་ཅིག་གསར་བ་ཟིག་བྱས། ད་དེའི་ནང་ལོགས་འགྲོ་བས་ན་ད་ཁབ་གསར་བ་ཨ་ནི་two ply དེ་གསར་བ་ཨ་ནི་སྣག་ཚ་བླུགས་ས་དེ་གསར་བ་ད་ཆ་ཚང་མི་རེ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 ་ཨ་ནི་བེད་སྤྱོད་གཏང་དགོས། ད་ད་ལྟ་འགྲོ་བས་ན་ད་གཙང་མ་བྱས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་རེད། ད་ལྷག་པར་དུ་ཨ་རི་འགྲོ་བས་ན་ད་གལ་སྲིད་གཙང་མ་མ་བྱས་པས་ན་མི་གིས་སོ་སོ་ཁྲིམས་ནང་རྒྱག་བཞག་གི་རེད། དེ་འདྲ་ཡིན་དུས་ཙམ་པ་ནི་ད་གཙང་མ་བྱས་ཏེ་གལ་ཆེ་ཤོས་ཆགས་དགོས་རེད། དེའི་སྒང་ཁབ་གཙག་ཆུང་ཆུང་ཅིག་མ་བྱས་མེད་པ་ན་དེ་གི་མིའི་མི་ཚེ་གང་ཚང་འཁྱེར་དགོས་རེད། དེའི་སྒང་གཙང་མ་བྱས་ཡ་བྱས། གཉིས་པ་དེ་ད་ཁབ་གཙག་དེ་མ་ནོར་བ་བྱས་ནས་ད་དཔེ་ད་ཕ་གི་དེ་ད་རྒྱག་མཁན་དེའི་དངོས་གནས་དྲང་གནས་ཀྱི་འདོད་པ་ཁེངས་ཡ་ཅིག་བཟོ་ཐུབ་ཡ་དེ་ད་དངོས་གནས་གལ་ཆེ་ཤོས་ནང་ཆེ་ཤོས་དེ། ད་ག་དུས་ན་ད་ཁབ་གཙག་རི་མོ་འབྲི་མཁན་ཅིག་གི་ཅིག་ད་སུ་གོ་ན་སོ་སོ་གི་ད་ཁབ་གཙག་འབྲི་དུས་ཅིག་གལ་ཆེ་ཤོས་ཅིག་རེད་བསམ་གི་ཡོད། རེད། ད་ཁྱེད་རང་ཡིན་ན་ཅིག་ཡོ་རོབ་དང་དེ་འདྲའི་རྒྱལ་ཁབ་མང་ང་ཟིག་སོང་ཡ་ཅིག་ཁབ་གཙག་རི་མོ་འབྲི་གོ་གི་མོ། དེ་ད་བོད་ར་ཡོད་གི། ཕྱི་རྒྱལ་ར་མང་ང་འབྲི་ནི་ཡོད་གི། བོད་དེ་ཚོ་གི་སོ་སོ་གི་གཟུགས་པོ་སྒང་ང་རི་མོ་ཟེར་ན་ར་ཡི་གེ་འབྲི་ཡ་གདམ་ཁ་ཆེ་ཤོས་དེ་ཆི་ཟིག་ཡིན་གི་འདུག་ད་སྔས་མ་སྔས་མ་འགྲོ་བ་ཡིན་གྱི་ན་ཅིག་ད་ང་ཚོ་གི་སྤྱི་ཚོགས་ནང་ད་ཤེས་ནས་དབ་གོ་ར་དེ་འདྲའི་སོང་ཙང་ནི་ཅིག་བོད་ནས་ཡང་ཅིག་ཡང་ཁ་ཤས་ཅིག་འབྲུག་འདྲ་བོ་དེ་འདྲ་དགའ་མཁན་ཅིག་བྱས། ཨ་ནི་རྗེས་ལ་ཡང་འབྲུག་དེ་རྒྱ་མི་གི་ཅིག་symbol འདྲ་བོ་ཅིག་རེད་ལབ་དུས་ནི་ག་ལེ་ག་ལེ་ཡང་དེ་རི་མོ་ཡིན་ན་ཚང་མ་ཉམས་གི་འདུག་བ། དེ་བྱས་དེ་ནི་ད་རྗེས་ལ་ཡང་tribal ལ་ནི་ནག་པོ་དེ་འདྲ་མང་པོ་ཅིག་བཟོ་ཡོད། དེ་འདྲའི་འདྲ་བོ་བཏབ་གི་འདུག་བ། ད་དེང་སང་གི་བར་དུ་ཡིན་ན་ཅིག་མང་པོ་ཅིག་གིས་ད་སོ་སོ་གི་བོད་པ་གི་བོད་ཡིག་འདི་དཔེ་ད་ཨ་ནི་གཟུགས་པོ་སྒང་ང་རྒྱག་ཡ། ཨ་ནི་བོད་པ་གི་རི་མོ་ཅིག་ད་ལྷག་པར་དུ་ཕྱི་རྒྱལ་ནས་ཡོང་རྒྱུ་མི་དེ་ཚོ་ཚང་མ་ད་སོ་སོ་ཅིག་བོད་པ་ཡིན་ལབ་ཡ་དེ་གི་སྤོབས་པ་ཅིག་ད། ཨ་ནི་ས་ཆ་གང་བ་འགྲོ་ནས་ཨ་ནི་སོ་སོ་བོད་པ་ཡིན་ལ་སྤོབས་པ་དེ་ཡོད་དུས་ཨ་ནི་ཅིག་བོད་པ་གི་རི་མོ་ཅིག་གཟུགས་པོ་སྒང་ཡོད་ན་ཨ་ནི་སོ་སོ་བོད་པ་ཡིན་འགྲེལ་བཤད་རྒྱག་གི། བོད་པ་གི་གནས་སྟངས་འགྲེལ་བཤད་རྒྱག་གི། དེ་འདྲའི་མང་པོ་ཅིག་གི་སྒང་དོ་སྣང་ཡོང་ནས་ཨ་ནི་དེང་སང་ད་བོད་པ་གི་གཞོན་སྐྱེས་ནང་ན་ད་ཅིག་རི་མོ་བྲིས་ཡ་དེ་ཚོ་ཚང་མ་ད་ཨིན་ཇི་མ་ལབ་ན་related for Tibet ད་ཅིག་ག་རེ་ཡིན་ན་རི་མོ་དེ་ཚོ་ཚང་མ་དེ་བོད་པ་འབྲེལ་བ་ཡོད་རྒྱུ་དེ་འདྲ་དཔེ་འདེམས་གི་འདུག་ཨ་ནི་དེ་རེད། ང་རང་གི་ཡིན་ན་རི་མོ་ རེད། ཁ་རྩང་ཡིན་ན་ཅིག་གསར་འགྱུར་ནང་ང་ཅིག་སླེབས་སོང་། ཡང་བོད་པ་ཅིག་གི་རྒྱབ་བ་རང་ལུས་མེར་སྲེག་གཏོང་མཁན་གི་མྱི་ཚང་མ་གི་མྱིང་འབྲི་གོ་ནོ་དེ་ཡང་ཁྱེད་རང་གི་ཁབ་གཙག་རི་མོ་འབྲི་གོ་གི་མོ། དེ་ངོ་སྤྲོད་ཅིག་བྱོས་ར། དེ་ཆི་ཟིག་རེད། ཨོ་ད་དེ་ཡང་ད་ངའི་མི་ཚེའི་ནང་གི་ཅིག་ད་རི་མོ་བྲིས་ནང་གི་རི་མོ་ཆེ་ཤོས་དེ་ཆགས་གི་ཡོད་རེད། དེའི་སྒང་ལ་ནི་ཉི་མ་ལྔ་པད་དུ་སྐོར་ད་མུ་མཐུད་བྱས་ནས་ཁབ་གཙག་རྒྱག་བྱ་རྒྱུ་ཁོ་རང་ཆགས་གི་ཡོད་རེད། ད་མི་མང་ཆེ་བ་གི་ཆུ་ཚོད་1་མ་འགོར་སྐར་མ་30་40་ཨ་མར་བརྟེན་ནས་སྐད་ཤོར་མཁན་དེ་འདྲའི་མང་ཡོད་རེད། ད་པད་ད་ཨ་མ་ལ་ཡི་ཅིག་ད་ནི་སོ་སོ་སྐད་ཤོར་ནས་ཚ་གི་འདུག་ལ་དེ་འདྲའི་མང་པོ་ཡོད་རེད། ཡིན་ནའི་ལས་ཁོ་རང་གི་ཞོགས་པ་ཆུ་ཚོད་8་པ་ནས་9་པ། 8་པ་ནས་9་པ་དེ་འདྲ་ཅིག་ཉི་མ་ལྔ་ད་ཁབ་གཙག་དེ་བརྒྱབ་བཞག་རེད། ད་དེའི་སྒང་ད་གི་མྱིང་འབྲི་ཡ་དེ་ཚང་མ་བོད་ཡིག་ནང་བྲིས་ཡོད་ནི་རེད། རེད། ད་བོད་ཡིག་ནང་ལ་བྲིས་ཡོད་རེད། དེའི་སྒང་ཨ་ནི་ད་རང་ལུས་མེར་སྲེག་བཏང་མཁན་གྱི་མཚན་བྲིས་ཡོད་རེད། ཨ་ནི་བཏང་ཡ་གི་དེའི་ཟླ་ཚེས་ཚེས་གྲངས་ལ་སོགས་ནས་ཨ་ནི་བོད་དུ་མ་ཆད་པ་བྱས་བྲིས་ཡོད་རེད། ད་དེ་གཞི་བཞག་ས་དེ་བོད་གཞུང་གི་ཨ་ནི་དྲ་རྒྱ་སྒང་ལ་ཨ་ནི་ད་ལྟ་མིང་ཐོ་ཞིབ་གསུམ་བྱས་ཀྱི་ཡོད་ནི་དེའི་ནང་བཞིན་གྱི་ད་གཅིག་པ་གཅིག་རྐྱང་བྱས་ནས་བྲིས་དགོས་རེད་མ། ལགས་སོ། ད་དཔེ་ཆ་བཞག་ན་ཁ་སང་བདུན་ཕྲག་གཉིས་སྔོན་ལ་ཨ་ནི་ད་ལྟ་ཡང་རང་ལུས་མེར་སྲེག་བཏང་ཡ་དེ་121་གི་རྗེས་དེ་ལ་ཨ་ནི་ཁ་སང་དེ་ད་ཚང་མ་ཡང་དེའི་རྗེས་ལ་ཡང་ང་གཉིས་ཀྱིས་བཟོ་ཚར་རེད། ལགས་སོ། བཀའ་དྲིན་ཆེ། ད་དེ་རིང་དུས་ཚོད་ཀྱི་འདི་མཚམས་འཇོག་དགོས་བྱུང་སོང་། དེ་རིང་ཁབ་གཙག་རི་མོ་སྒྱུ་རྩལ་བ་རྟ་མགྲིན་ཚེ་བརྟན་ལགས་ཀྱིས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།